བཀྲ་ཤིས་བདེ་ལེགས། དྲ་གྲོགས་ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། ད་དེ་རིང་ང་གཅིག་བསྟན་སྙིང་བྲོ་སོང་བ། འདི་ཚང་མ་མིན་ཊི་རེད་ཟེར་ད། ང་ལ་མིན་ཊི་ག་འདྲས་སྐྱེས་དོ། མིན་ཊི་འདི་ཚང་མ་མིན་ཊི་སྐྱེས་ཤག་ང་ལ་མིན་ཊི་ཨེ་འདྲས་མང་པོ་སྐྱེས་ཤག་ངའི་བེག་ཡར་ལ། འདི་བཅུ་ཚལ་རེད་ཤག་ར། བཅུ་ཚལ་གྱི་སོན། ང་བཅུ་ཚལ་དཔེ་མང་པོ་ཡོད་ར། འདི་ཚང་མ་བཅུ་ཚལ་རེད། ད་ངའི་བེག་ཡར་བདག་པོ་ཅིག་རྒྱག་ཡོད་མ་རེད་ད། འདི་ཚང་མ་བཅུ་ཚལ་རེད། ད་བཅུ་ཚལ་ལ་གཅིག་ཡར་སྐྱེས་ཡོང་གི་འདུག་དེ་སི་ད་སོན་འདྲ་བོ་དེ། དེ་འདྲ་རེད། མིན་ཊི་སྔོན་མ་ང་ལ་མིན་ཊི་ག་འདྲས་སྐམ་དགོས་རེད་ང་ལ་ཀོ་མེན་ཊི་བྲིས་ཤག་ར་བ། མིན་ཊི་ང་ཚོ་མེ་ཤིན་ནང་ལ་སྐམ་ན་ད་སྐམ་ཡས་ཡོད་ར་བ། ཡིན་ནའི་ཡག་ཤོས་དེ་ར་བ་དྲི་མ་ཡག་པོ་བསྡད་ཡས་ལ། པེ་པར་ཊ་ཝལ་ཀི་ཅན་ཀའུན་ཊར་སྒང་ལ་བཞག་ཨ་ནི་འདི་ཡག་པོ་འཁྲུད། ཨ་ནི་འདི་ཚོ་ཚང་མ་ཡག་པོ་བྱས་ནས་བཀྲམ་ནས་བཞག་ར་བ། སང་ཉིན་དེ་ལ་ཨ་ནི་ལྷ་ཏག་ཏག་ཆགས་ཀྱི་རེད། ཨ་ནི་ཉི་མ་གཉིས་ནང་ལ་ལམ་སང་སྐམ་གྱི་རེད་ཞུ་ཡས་ཡིན་ད། ཕར་ཚུར་ལག་པ་གིས་དཀྲུག་དཀྲུག་བཏང་ཚེ་བཏང་ཚེ་བྱེད་ར་བ་ལམ་སང་སྐམ་གྱི་རེད། ཧ་ཞིམ་པ་ལ་ཅཊ་ནི་བཟོས་ན།